རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ཐོག་བཀུར་འོས་སྤྱི་འཐུས་དགེ་བཤེས་ལྷ་རམས་པ་མགོ་བོ་བློ་བཟང་ཕན་བདེ་མཆོག་གིས་ཝི་ཊེག་དང་བླངས་བོད་དོན་ཞུ་གཏུག་རུ་ཁག་སྐོར་ལ་དོགས་འདྲི་ཞུས་པར། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་དང་བླངས་བོད་དོན་ཞུ་གཏུག་ཟེར་གྱི་ཡོད་རེད། དེ་ལ་ཡ་ད་རིང་ཐོག་མར་ཞུ་རྒྱུ་ཡོད། ཨ་ནི་ད་ལྟ་བར་དུ་དཔལ་ལྡན་ཕྱི་དྲིལ་བཀའ་བློན་གྱིས་མི་500ཙམ་ཡོད་ཟེར་ནས་གསུངས་པ་རེད། ད་ང་འདྲ་བོ་བྱས་པ་ཡིན་ན། བོད་མི་ང་ཚོ་ལ་ལན་ག་རེ་བརྗོད་ཡོད་རེད། བོད་མི་ཡིན་ཤེས་ཤེས་དང་བླངས་བོད་དོན་ཞུ་གཏུག་ནང་འཛུལ་ཞུགས་བྱེད་རྒྱུའི་ཐོབ་ཐང་ཡོད་རེད་ཟེར་ནས་གསུངས་པ་རེད། ཞུ་གཏུག་རྒྱུན་ལས་ལ་ལན་ཚུར་བརྗོད་དུས། དེ་ཆ་ཚང་གོ་གི་ཡོད་རེད་ད། བཙན་བྱོལ་ལ་གནས་མཁན་ཚོ། བཙན་བྱོལ་ལ་ཡོད་ཚད་ཡི་གཞུག་གུ་ལ་བོད་དོན་འཐབ་རྩོད་པ་རང་བཞིན་ནས་དགོས་ཀྱི་ཡོད་རེད། ང་ཚོ་ངེས་པར་དུ་དགོས་ཀྱི་ཡོད་རེད། གཞིས་བྱེས་གཉིས་ཀྱི་མགྲིན་ཚབ་པ་ཅིག་ཡིན་བསམ་པ་དེ་དགོས་ཀྱི་ཡོད་རེད། ཡིན་པས་ན་ད་ལྟ་འདི་ལ་ཡ་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། ང་ཁེ་ན་ཌ་ལ་ཡ་ཟླ་བ་གཅིག་ལྷག་ཙམ་ཅིག་བསྡད་པ་རེད། བོད་དོན་དང་འབྲེལ་བའི་ཐོག་ནས་གནས་སྟངས་ག་རེ་ཐུག་ནས་ཞུ་གཏུག་བྱེད་མཁན་དེ་བོད་རིགས་ཚོགས་པ་གཙོས་པའི་ཚོགས་པ་ལྔ་དེ་རེད་ཤག་ཨ་ནི་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ། ཨ་ནི་ཨ་རི་དང་ཡུ་རོབ་དེ་ཚོ་ནས་བོད་རིགས་སྤྱི་མཐུན་ཚོགས་པ། དེ་ཚོ་རྐྱང་རྐྱང་རེད་འདུག་བ། དེ་ཚོའི་ནང་ལོགས་ལ་ངས་ཧ་གོ་བ་གཅིག་སྤུ་གུ་གཅིག་རང་བཙན་སློབ་ཕྲུག་ཚོགས་པ་ལ་ཤུགས་ཆེན་པོ་ལས་འགུལ་སྤེལ་མཁན་རེད། ད་ལྟ་དང་བླངས་ཞབས་ཞུ་ལ་ཡོད་ལ་རེད། ད་ག་རེ་ཕན་གི་ཡོད། འདི་ལ་གྲངས་ཀ་བཟོས་ཙམ་ཅིག་མ་གཏོགས་སྤུ་གུ་དེ་དང་བླངས་ཞབས་ཞུ་ལ་འཛུལ་མ་བཅུག་ན་ཡང་བོད་དོན་ཞུ་གཏུག་པ་རེད། ངས་འདི་ན་ག་རེ་ཞུ་དགོས་ཟེར་ན། ད་ལྟའི་ཕྱི་དྲིལ་གྱི་དང་བླངས་བོད་དོན་ཞུ་གཏུག་ཟེར་ཡ་དེ་སྤུ་གུ་རྒྱལ་སྤྱིའི་ཐོག་ལ་དང་གཞུང་ལ་ཡ་ཏོག་ཙམ་ལས་འགུལ་སྤེལ་ཐུབ་མཁན་གང་ག་དེ། ང་ཚོའི་གཞུང་གིས་བྱས་ཡིན་མདོག་མདོག་འདྲ་ཅིག་རྣམ་འགྱུར་བསྟན་ས་འདྲ་ཅིག་རེད་ཤག་མ་གཏོགས་དེ་ལ་འཛུལ་ཞུགས་བྱེད་མཁན་སྤུ་གུ་གང་ག་རང་བཙན་སློབ་ཕྲུག་ཚོགས་པ། གཞོན་ནུ་གི་ཚོགས་མི། ཡང་ན་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་མི་དེ་འདྲའི་ནང་བཞིན་ལས་འགུལ་སྤེལ་མཁན་རྐྱང་རྐྱང་རེད་འདུག་དེ་ཚེ་གདུང་བརྗོད་ནས་འཁོར་དགོས་ཡ་ཨ་ཡོད་ན། ཨ་ནི་དང་བླངས་བོད་དོན་ཞུ་གཏུག་གི་ཐོག་ལ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་འདི་གསུངས་གནང་སོང་། ད་ལྟ་ལས་འགུལ་སྤེལ་ཐུབ་མཁན་རྐྱང་རྐྱང་ཅིག་ཨ་ནི་ད་ལྟ་ཝི་ཊེག་གི་འདི་ནང་ལ་བསྡོམས་བརྒྱབ་ནས་དེ་འདྲ་ཁས་བཞག་ང་ཚོ་གི་ཞོགས་ཀས་ངས་སྙན་སེང་ཞུས་པ་ནང་བཞིན་འདི་ཝི་ཊེག་གི་ཚོགས་མི་བོད་དོན་དང་བླངས་ཞུ་གཏུག་གི་ཚོགས་མི་521ཡོད་ཞུས་པ་འདི། ད་ལས་འགུལ་སྤེལ་ཐུབ་མཁན་རྐྱང་རྐྱང་ཅིག་འདི་ནང་ལ་བསྡོམས་བརྒྱབ་ནས་ཁས་བཞག་འདི། འདི་དངོས་ཡོད་གནས་ཚུལ་མ་རེད་ཟེར་ནས་ཞུ་ཡ་ཡིན། ག་རེ་བྱས་ནས་ཟེར་ན། ད་ལྟ་བོད་དོན་ཞུ་གཏུག་དང་བོད་དོན་དང་བླངས་ཞུ་གཏུག་གི་ཚོགས་མི་ཆགས་ཡ་ལ། ཚོགས་མི་དེ་ཚོ་གིས་སོ་སོ་གི་རང་དབང་གི་ཐོག་ནས་སོ་སོ་དང་བླངས་ཀྱི་ཐོག་ནས་ང་ཚོ་དེ་ལ་འགེངས་ཤོག་ཅིག་རྒྱག་ཡ་ཡོད་རེད། འདི་རྒྱག་པའི་ཐོག་ནས་ཚོགས་མི་ཆགས་ཀྱི་ཡོད་རེད་མ་གཏོགས། ང་ཚོ་གི་མི་གཅིག་ད་ལྟ་ག་ལབ་དགོས་རེད། ལས་འགུལ་པ་གཅིག་འདི་གཅིག་ཡོད་བསྡད་པ་གཅིག་མིང་འདི་ང་ཚོ་འདི་ཐོ་གཞུང་ནང་ལ་བཅུག་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། ཚང་མ་དང་བླངས་ཀྱི་ཐོག་ནས་འཛུལ་ཞུགས་གནང་པ་དེ་ཚོ་ད་ལྟ་521རྒྱལ་ཁབ་18ནས་ཆགས་པ་འདི་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་ང་ཚོ་གནས་སྟངས་འདི་ག་རེ་ཆགས་ཀྱི་འདུག་ད་ང་ཚོ་གི་ད་ལྟ་བཀའ་ཤག་སྐབས་16པའི་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་16པ་འདི་གིས་ད་ལྟ་བོད་དོན་དང་བླངས་ཞུ་གཏུག་འདིའི་སྐོར་ལ་གལ་ཆེན་དོན་ཆེན་བརྩིས་ནས་ད་འདི་ང་ཚོ་གི་ལས་གཞི་གསར་པ་བརྩིས་པ་ཡིན་ན་ད་གསར་པ་བརྩིས་པ་ཡིན་ན་མ་འགྲིག་པ་གང་ཡང་མི་འདུག་ད་ཡིན་ད་སྔོན་མ་ནས་ང་ཚོ་ད་ལྟ་Youth Forum དང་དེ་འདྲ་ཡོད་པ་རེད་དེ། ཡིན་ན་ང་ཚོ་གི་དེ་ལ་ཡ་གཞོན་སྐྱེས་ཡིན་ན་རེད། ད་བོད་མི་སུ་འདྲ་ཅིག་ཡིན་ན་དེ་ལ་ཆབ་སྲིད་ཀྱི་ནང་ལ་ཡ་ཞུ་གཏུག་བྱེད་ཡ་རེད། ཆ་ཤས་ལེན་ཡ་གི་སྡིངས་ཆ་ཅིག་ང་ཚོ་གི་བསྐྲུན་ཡོད་རེད། འདི་ད་ལྟ་གནས་སྟངས་འདི་ང་ཚོ་ག་རེ་ཆགས་བསྡད་ཤག་ཟེར་ནས་ཞུས་པ་ཡིན་ན། ད་ང་ཚོ་སྡིངས་ཆ་འདི་ཚོ་བསྐྲུན་པའི་བརྒྱུད་ནས་ད་དཔེར་ན་ན་ནིང་འདྲ་བོ་ཡིན་ན་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་ཆེན་ཅིག་ང་ཚོ་རྡ་རམ་ས་ལ་ལ་ཚོགས་ཡོད་རེད། འདིའི་རྗེས་ལ་ཡ་ཨ་ནི་ཨོ་སི་ཀྲི་ལི་ཡ་ལ་ང་ཚོ་གི་བོད་དོན་ཞུ་གཏུག་གི་ཐོག་ལ་གཞོན་སྐྱེས་མང་པོ་ཅིག་ལ་ཡང་ང་ཚོ་གི་ཚོགས་འདུ་དེ་འདྲ་ཚོགས་པ་བྱུང་ཡོད་རེད། དེ་ནང་བཞིན་འཇར་མ་ནི་ལ་བྱུང་ཡོད་རེད། ད་དེ་ནང་བཞིན་ང་ཚོ་གཞན་པ་མང་པོ་ཅིག་ད་ལོ་རྟག་པར་ང་ཚོ་རྒྱལ་སྤྱིའི་གཞོན་སྐྱེས་ཀྱི་ཚོགས་འདུ་དེ་མུ་མཐུད་ནས་ཚོགས་ཡས་ཀྱི་འཆར་གཞི་ང་ཚོ་བསྒྲིགས་དང་སྒྲིག་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་གི་ཉམས་མྱོང་ད་ལྟ་ད་དུས་ཚོད་ཐུང་ཐུང་འདིའི་ནང་ལ་ཉམས་མྱོང་འདི་ག་རེ་ཅིག་ད་ལྟ་ངས་ཅིག་ཐུང་ཐུང་ཅིག་ཞུས་པ་ཡིན་ན། མང་པོ་ཅིག་འདི་ནང་ལ་ཆ་ཤས་ལེན་པའི་ཐོག་ནས་ཨ་ནི་ཡང་ཅིག་ཁ་ཤས་ཀྱིས་ག་རེ་གསུང་གི་འདུག་ལབ་ན། ད་ལྟ་རྒྱལ་ཁབ་ཁ་ཤས་ནང་ལ་ད་སྔོན་མ་དཔེར་ན་བོད་དོན་སློབ་ཕྲུག་ཚོགས་པ་གི་ཨ་ནི་ཅིག་གི་ད་སྔོན་མ་ཡོད་པ་ད་ལྟ་མེད་པའི་གི་གནས་སྟངས་ཡོད་པ་ས་ཆ་དེ་ཚོ་ལ་ཨ་ནི་ཁོ་རང་ཚོ་ད་ལྟ་ང་ཚོ་ཞུ་གཏུག་གི་ད་ལྟ་ཝི་ཊེག་གི་ཚོགས་མི་ཆགས་ནས་འདི་ནང་ཆ་ཤས་ལེན་པ་དང་ཨ་ནི་ཁོ་རང་ཚོ་ལ་སེམས་འགུལ་ཤུགས་ཆེན་པོ་ཐེབས་པའི་ཐོག་ནས་ བོད་དོན་ད་ལྟ་སློབ་ཕྲུག་ཚོགས་པ་དེ་ཚོ་ཡང་བསྐྱར་གསོ་བྱེད་པ་གི་གནས་སྟངས་དེ་འདྲས་བྱུང་གི་འདུག་འདི་ཡིན་དུས་འདི་ཚོ་ང་ཚོ་གི་ལེགས་པའི་ཆ་རེད་བསམ་གྱི་འདུག་རོ། ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་སྡིངས་ཆ་བསྐྲུན་ཡ་དང་ཨ་ནི་གཞོན་སྐྱེས་དེ་ཚོ་ལ་ནུས་པ་འཕེལ་རྒྱས་ཀྱི་ཆེད་དུ་ཨ་ནི་ང་ཚོ་གི་ཟབ་སྦྱོང་ཕུལ་ཡ། ཨ་ནི་ཚོགས་འདུ་གོ་སྒྲིག་བྱེད་ཡ། ང་ཚོ་གི་མཐུན་འགྱུར་དང་ཆ་རྐྱེན་དེ་ད་ང་ཚོ་དེ་ཚོ་ང་ཚོ་གི་སྦྱར་ཐུབ་པ་ཅིག་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད་ཅེས་ བཀའ་ཤག་སྐབས་16་གི་ཨ་ནི་གཞོན་སྐྱེས་དེ་གི་མཉམ་འཁྲིད་བྱེད་ཡ་དང་། ཐ་ན་གཞུང་ཁོངས་མ་ཡིན་པའི་ཚོགས་པ་དེ་གའི་ཡིན་ན་ལས་མཉམ་དུ་ཁྲིད་ཀྱི་ཁྲིད་ཆོག་ས་དང་ཁྲིད་ཐུབ་ས་ལ་ཁྲིད་ཀྱི་དཔེ་ཆ་བཞག་ན། ཉེ་ཆར་ཡ་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དགུ་པ་དེ་སྦེལ་ཇམ་ལ་ཚོགས་དུས། ད་སོ་སོ་རང་ངོས་ནས་ཨ་ནི་བི་ཟ་གི་དཔལ་ལྡན་ཚོགས་གཙོ་མཆོག་དཀའ་ངལ་ཡོད་ན་མ་གཏོགས་བཀའ་ཤག་གི་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་གའི་ཆ་ཚང་ཕར་དེ་བྱས་ནས་རྒྱལ་ཁབ་40་ལྷག་ཅིག་གི་མི་བརྒྱ་དང་ག་ཚོད་རེ་གཅིག་ཡར་བསྡུ་སྐོང་བྱས་ནས་དེ་འདྲའི་གི་ཡ་ནི་མང་པོ་ཅིག་གནང་བསྡད་ཀྱི་འདུག་དེ་གི་ལ་ཡི་རང་བསྔགས་བརྗོད་བྱེད་ཡ་ཡིན། ད་ག་ནང་བཞིན་ད་ལྟ་ཡ་ད་ལྟ་རང་ཡ་ནི་དྲིལ་བསྒྲགས་བཀའ་བློན་མཆོག་གིས་གསུངས་པ་ནང་བཞིན་ཝི་ཊེག་ནང་ལོགས་ལ་ཡ་ནི་གཞོན་སྐྱེས་གྲངས་521་ཡོད་ཟེར་ཡ་དེ་ཉུང་ཉུང་མ་རེད། ང་རང་ཚོ་མི་འབོར་ལ་བབས་པའི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་ད་སྤྱི་ཚོགས་ནང་ལོགས་ནས་ཡ་བོད་པ་ལོ་1་གི་ཕྲུ་གུ་གསར་བ་ད་ཕྲུ་གུ་གསར་བ་ཞུ་ཡ་མེད་རེད་བ། ཕྲུ་གུ་བུ་ཕྲུག་ཡ་ནི་སྐྱེས་ཚད་དེ་500་ཟིན་ལ་མ་ཟིན་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཡ་ནི་ལོ་གཅིག་གཉིས་གཅིག་གི་ནང་ལོགས་ལ་གཞོན་སྐྱེས་དེ་འདྲའི་གྲངས་མང་པོ་ཅིག་500་ལྷག་ཅིག་མཉམ་དུ་བསྡུ་སྐོང་གི་དེ་ཡང་བོད་ཀྱི་རྩ་དོན་དང་སྤྱི་བ་རང་གི་སྒང་ལ་ཡ་ལས་དོན་གནང་ཐུབ་ཀྱི་ཡོད་པ་དེ་ལ་ཡ་ཐུགས་རྗེ་ཆེ་དེ་ཞུ་ཡ་ཡིན།